སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་བཞི་པ་ཕྱི་མ་ས་ག་ཟླ་བའི་ཚེས་པ་11་དང་། ཕྱི་ལོ་2016་ལོའི་ཟླ་བ་དྲུག་པའི་ཚེས་པ་16་གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་རྣམ་གཉིས་ཕོ་བྲང་དཀར་པོའི་ནང་མཇལ་འཕྲད་མཛད་པའི་སྐོར་དང་། ཨ་རིའི་མང་གཙོ་གོང་འཕེལ་བསྟི་གནས་ཁང་ནས་བོད་མིའི་སྒྲིག་འཛུགས་ཀྱི་ཡང་དག་པའི་མང་གཙོའི་ལམ་ལུགས་དང་། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་མཛད་རྗེས་བཅས་ལ་ཆེ་བསྟོད་ཀྱི་གཟེངས་རྟགས་གནང་བའི་སྐོར། དེ་བཞིན་ད་རིང་བརྟན་བཞུགས་ཀྱི་གོ་དོན་ངོ་སྤྲོད་ཞུ་རྒྱུ་བཅས་ཡོད་པས་གསར་འགྱུར་ལས་རིམ་མུ་མཐུད་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་རྣམ་གཉིས་ཕོ་བྲང་དཀར་པོའི་ནང་མཇལ་འཕྲད་མཛད་འདུག་དབུ་ཁྲིད་རྣམ་གཉིས་བར་གཞིས་ལུས་བོད་མིའི་གནས་སྟངས་ཐོག་ལ་བཀའ་བསྡུར་མཛད་པ་མ་ཟད། སྲིད་འཛིན་མཆོག་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་གོམས་གཤིས་ལུགས། དེ་བཞིན་བོད་མིའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བཅས་ཀྱི་ཐོག་ལ་རྒྱབ་སྐྱོར་ཤུགས་ཆེ་ཡོད་པ་ནན་པོས་གསུངས་པ་དང་སྦྲགས། ༸གོང་ས་མཆོག་གིས་འདོན་གནང་མཛད་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་བསྔགས་བརྗོད་དང་རྒྱབ་སྐྱོར་ཡོད་སྐོར་གསུངས་འདུག་དེ་དང་ཆབས་ཅིག་སྲིད་འཛིན་ཨོ་བྷ་མས་༸གོང་ས་མཆོག་གམ་ཁོང་གི་སྐུ་ཚབ་དང་། རྒྱ་ནག་གི་འགོ་ཁྲིད་ཚོའི་དབར་ལ་ཐད་ཀར་དོན་ཕན་ལྡན་པའི་གྲོས་མོལ་གནང་ནས། ཕྱོགས་གཉིས་བར་མི་མཐུན་པའི་གནས་སྟངས་ཐོག་དཀའ་ངལ་འཕྲད་བཞིན་པ་དེ་དག་སེལ་ཐབས་གནང་དགོས་པ་གསུངས་འདུག་མཐར་སྲིད་འཛིན་མཆོག་གིས་༸གོང་ས་མཆོག་ནས་གོ་ལ་སྤྱི་ཡོངས་ཀྱི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ཐོག་ལ་ཐུགས་ཁུར་བཞེས་བཞིན་པར་བསྔགས་བརྗོད་ཤུགས་ཆེ་ཡང་གནང་འདུག་དབུ་ཁྲིད་རྣམ་གཉིས་ཁ་སང་སྤྱི་ཟླ་དྲུག་པའི་ཚེས་པ་15་རེས་གཟའ་ལྷག་པའི་ཉིན། ཨ་རིའི་ཞོགས་པ་ཆུ་ཚོད་10་དང་སྐར་མ་15་ཙམ་ལ་ཕོ་བྲང་དཀར་པོའི་ནང་མཇལ་འཕྲད་མཛད་པ་དང་། ཕྱི་ལོ་2010་ནས་བཟུང་ཞི་བདེ་དེད་དཔོན་རྣམ་གཉིས་བར་མཇལ་འཕྲད་ཐེངས་གསུམ་གནང་ཟིན་ནས་ད་རེས་འདི་མཇལ་འཕྲད་ཐེངས་བཞི་པ་ཆགས་ཀྱི་ཡོད་པ་རེད། མཇལ་འཕྲད་སྐོར་ཕོ་བྲང་དཀར་པོའི་གསར་འགོད་གསལ་བསྒྲགས་ནང་འདི་ལྟར་གསུངས་འདུག I've seen reports about it. I don't know that I saw it in its entirety. What I would point out is that this is actually the fourth opportunity that President Obama has had to meet ད་ལན་གྱི་མཇལ་འཕྲད་འདི་ཚུད་པའི་འདས་པའི་ལོ་བརྒྱད་ཀྱི་ནང་སྲིད་འཛིན་ཨོ་བྷ་མ་མཆོག་དང་ཏཱ་ལའི་བླ་མ་མཆོག་རྣམ་གཉིས་བར་ཕོ་བྲང་དཀར་པོའི་ནང་མཇལ་འཕྲད་ཐེངས་བཞི་བྱུང་བ་རེད། A sense of the meeting, the president, ཁ་ཉིན་གཟའ་མཇུག་ཏུ་ཨ་རིའི་ཨོར་ལན་གྲོང་ཁྱེར་ནང་བྱུང་བའི་འཇིགས་སྐུལ་དྲག་སྤྱོད་པའི་དོན་རྐྱེན་ལ་ཏཱ་ལའི་བླ་མ་མཆོག་གིས་ཐུགས་གསོ་གནང་བར་སྲིད་འཛིན་མཆོག་ནས་ཐུགས་རྗེ་ཆེ་ཞུས་སོང་། The president has spoken publicly in the past. སྲིད་འཛིན་མཆོག་གིས་དེ་སྔ་ནས་ཡོངས་གྲགས་ཐོག་ཏཱ་ལའི་བླ་མ་མཆོག་ལ་ཧ་ཅང་གི་ཐུགས་ཉེ་པོ་ཡོད་པ་གསུང་བཞིན་ཡོད་ལ། ཏཱ་ལའི་བླ་མ་མཆོག་གིས་མང་ཚོགས་ལ་སྩལ་བཞིན་པའི་བླང་དོར་བཀའ་སློབ་ལ་ཡང་བསྔགས་བརྗོད་གནང་སོང་། དེ་དང་ཆབས་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་ཡུལ་གོམས་གཤིས་ལུགས་བཅས་སྲུང་སྐྱོབ་བྱེད་དགོས་པ་གསུང་བཞིན་ཡོད། Linguistic traditions. The personal nature of their meeting would explain why the president received the Dalai Lama in the White House residence as opposed to the Oval Office, for example. And I would just reiterate once again that the U.S. position as it relates to Tibet has not changed. ད་ལན་ངས་བསྐྱར་ནན་ཞུ་རྒྱུར། ཨ་རིའི་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་སུ་ངོས་འཛིན་བྱེད་བཞིན་པའི་ལངས་ཕྱོགས་དེར་འགྱུར་བ་ཕྱིན་མེད་པ་དང་། བོད་རང་བཙན་ལ་ཨ་རིའི་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་མེད་ཞུ་རྒྱུ་ཡིན། For Tibetan independence. And both the Dalai Lama and President Obama value the importance of a constructive and productive relationship between the United States and China. ཏཱ་ལའི་བླ་མ་མཆོག་དང་སྲིད་འཛིན་ཨོ་བྷ་མ་མཆོག་གཉིས་ཀས་ཨ་རི་དང་རྒྱ་ནག་དབར་དོན་ཕན་ལྡན་པའི་འབྲེལ་བའི་གནད་འགག་ལ་རིན་ཐང་འཇོག་གནང་མཛད་བཞིན་ཡོད། Our policy hasn't changed after the meeting. ཁ་སང་དབུ་ཁྲིད་རྣམ་གཉིས་ཕོ་བྲང་དཀར་པོའི་ནང་སྐར་མ་45་རིང་མཇལ་འཕྲད་གནང་གྲུབ་པའི་རྗེས་སུ། སྲིད་འཛིན་ཨོ་བྷ་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བར་ཕེབས་སྐྱེལ་ཞུས་གནང་འདུག་དེ་རྗེས་༸གོང་ས་མཆོག་ཨ་རིའི་མང་གཙོ་གོང་འཕེལ་བསྟི་གནས་ཁང་གི་མཛད་སྒོར་དབུ་བཞུགས་མཛད་ནས། མང་གཙོ་དང་རེ་བ་ཞེས་པའི་བརྗོད་གཞི་ཐོག་གཞོན་སྐྱེས་ལས་འགུལ་བ་ཁག་ཅིག་དང་ལྷན་བགྲོ་གླེང་གནང་ཡོད་པ་རེད། མཛད་སྒོ་དེའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཡང་དག་པའི་མང་གཙོའི་ལམ་ལུགས་ལ་ཆེ་བསྟོད་ཀྱི་གཟེངས་རྟགས་ཤིག་གནང་བ་དང་། གཟེངས་རྟགས་འབུལ་བཞེས་སྐབས་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་ཆབ་སྲིད་ལམ་སྲོལ་དེ་མང་གཙོའི་ལམ་ལུགས་སུ་བསྒྱུར་རྒྱུའི་དགོངས་གཞི་ཟབ་མོའི་འོག 1960་དེ་བཙན་བྱོལ་དུ་འབྱོར་ནས་ལོ་གཅིག་ལས་མ་སོང་བར་བོད་མི་མང་སྤྱི་འཐུས་སྐབས་དང་པོ་འགོ་འཛུགས་དང་། རིམ་པས་བུད་མེད་སྤྱི་འཐུས་ཕེབས་འགོ་བཙུགས་པ་སོགས་ད་བར་གྱི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་བྱུང་བ་ངོ་སྤྲོད་སྙིང་བསྡུས་གནང་ཞིང་། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཛད་སྒོར་དབུ་བཞུགས་ཐོག་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ལམ་ལུགས་ལ་ཆེ་བསྟོད་ཞུ་བའི་གཟེངས་རྟགས་དེ་ཐོབ་པར་ཧ་ཅང་གི་གཟི་བརྗིད་ཞིག་ཡིན་ཅེས་ཞུས་འདུག་དེ་བཞིན་ལོ་སྔ་མར་རྒྱ་ནག་གཞུང་གི་བཙོན་འོག་ཏུ་དོགས་གཞིའི་གནས་སྟངས་འོག་དགོངས་པ་རྫོགས་པའི་བོད་མིའི་ཆབ་སྲིད་བཙོན་པ་གྲགས་ཅན་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་རླབས་ཆེན་མཛད་རྗེས་ལ་རྗེས་དྲན་ཞུ་བའི་གཟེངས་རྟགས་ཤིག་ཀྱང་གནང་ཡོད་པ་དང་། གཟེངས་རྟགས་དེ་རིན་པོ་ཆེ་མཆོག་གི་ཚ་བོ་དགེ་བཤེས་འཇམ་དབྱངས་ཉི་མ་ལགས་ཀྱིས་བཞེས་གནང་འདུག་ མཛད་སྒོ་དེའི་ཐོག་ཡུན་རིང་ནས་བོད་དོན་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌའི་ཨན་ཕའིན་སི་ཊིན་མཆོག་དང་ཨ་རིའི་མང་གཙོ་ཚོགས་པའི་དབུ་ཁྲིད་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་པི་ཊར་རོ་སི་ཀེམ་བཅས་ཀྱིས་གསུང་བཤད་གནང་འདུག་མང་གཙོ་དོན་གཉེར་བ་རྒྱ་རིགས་ཁྲིམས་རྩོད་པ་སྐུ་ཞབས་ཁྲེན་ཀོང་ཁྲེང་དང་རྒྱ་ནག་གི་ངལ་རྩོལ་བའི་ཐོབ་ཐང་རྩོད་མཁན་གྱི་ལས་འགུལ་བ་སྐུ་ཞབས་ཧན་ཁྲོང་ཧྥེང་ཡང་མཛད་སྒོར་ཕེབས་ཞུགས་གནང་འདུག་དེ་ནས་གཤམ་ལ་བརྟན་བཞུགས་ཀྱི་གོ་དོན་དང་འབྲེལ། བརྟན་བཞུགས་ཀྱི་གོ་དོན་ནི་སོ་སོའི་སྐྱབས་གནས་རྩ་བའི་བླ་མ་དེ་ཉིད་མཐའ་ཡས་པའི་བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་འགྱུར་བ་མེད་པར་བརྟན་པར་བཞུགས་པའི་ཆེད་དུ་གསོལ་འདེབས་ཞུ་བ་དེ་ཡིན། དེ་ཡང་ཚེ་ལྷ་རྣམ་གསུམ་སོགས་ཚེ་ལྷ་སོ་སོའི་ཆོ་ག་དང་ཞབས་བརྟན་གསོལ་འདེབས་ཐོག་ནས་བརྟན་བཞུགས་རྒྱས་འབྲིང་བསྡུས་གསུམ་གྱི་བསྟར་འབུལ་ཞུ་སྲོལ་ཡོད། ད་རིང་ང་ཚོས་རྣམ་གྲྭ་དགེ་བཤེས་བློ་བཟང་གྲགས་པ་ལགས་ལ་བརྟན་བཞུགས་ཀྱི་གོ་དོན་དང་བྱེད་སྒོའི་སྐོར་ལ་བཅར་འདྲི་ཞུས་པའི་ཁོངས་ནས། ཐོག་མར་བརྟན་བཞུགས་ཀྱི་གོ་དོན་སྐོར་ལ་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་འབུལ་ཞུ་གི་ཡིན། ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ང་རང་ཚོ་འདིའི་བརྟན་བཞུགས་སྐོར་ལ་ཡང་དེ་མདོར་བསྡུས་ཅིག་འགྲེལ་བཤད་བྱུང་ན་གསུངས་པ་ནང་བཞིན། ད་བརྟན་བཞུགས་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་བརྟན་བཞུགས་ཟེར་དུས་ཙ་ནས་ག་འདྲ་ཟེར་དགོས་རེད་ཟེར་ན། ཨ་ནི་བླ་མ་སྐྱེས་བུ་དམ་པ་དེ་འདྲ་ལ་ཡང་དེ་སྐུ་ཚེ་བརྟན་པར་བཞུགས་པའི་ཆེད་དུ་གསོལ་བ་འདེབས་པ། དེ་ཆོ་ག་དང་ཨ་ནི་ཕྱི་ནང་གི་རྫས་རྟེན་འབྲེལ་ཁྱད་པར་ཅན་དེ་བསྒྲིགས་པའི་ཆེད་དུ། ཨ་ནི་དེ་འདྲའི་གི་གསོལ་འདེབས་ཞུ་ཡག་གི་ཆོ་གའི་བྱེད་སྒོ་འདྲ་བོ་ཅིག་ལ་བརྟན་བཞུགས་ཕུལ་བ་དེ་ཡིན་པ་རེད། དེ་ཡིན་དུས་ཙ་ནས་ཐོག་མར་དེ་ལ་བྱེད་སྒོ་རྣམ་གསུམ་དེ་ག་དེ་སྒྲུབ་པར་བྱེད་པ་ལ་ཨ་ནི་བརྟན་བཞུགས་ཁོ་རང་གི་ངོ་བོ་ག་འདྲ་ཅིག་རེད། ཨ་ནི་བརྟན་བཞུགས་འབུལ་སའི་ཡུལ་དེ་ག་འདྲ་ཅིག་ཕུལ་དགོས་རེད། ཕུལ་མཁན་དེ་ག་འདྲ་ཅིག་ཕུལ་དགོས་རེད། དེ་ལ་ཡང་རྫས་ག་འདྲ་ཚང་དགོས་རེད། ད་དེ་ཚོ་གནད་འགག་འདྲ་བོ་ཆགས་ཡོད་དུས་ཙ་ནས། ཨ་ནི་ཐོག་མར་བརྟན་བཞུགས་ཀྱི་ངོ་བོ་འདྲ་བོ་དེ་ག་རེ་བཞག་དགོས་རེད་ཟེར་ལབ་པ་ཡིན་ན། བརྟན་བཞུགས་ཟེར་དུས་ཙ་ནས་བརྟན་པར་བཞུགས་པ་ཟེར་ནས་སྐུ་ཚེ་བརྟན་པར་བཞུགས་པ། ད་བླ་མ་སྐྱེས་བུ་དམ་པ་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ལ་སོགས་པ་ད་དེ་དང་དེ་དག་བསྟན་པ་དང་འགྲོ་བ་ང་ཚོ་ནམ་རྒྱུན་ཨ་ནི་འགྲོ་བའི་བདེ་སྐྱིད་དེ་སེམས་ཅན་གྱི་དགེ་བ་དང་དེ་འདྲའི་གི་ན་ཡ་རབས་ཚུལ་མཐུན་གྱི་བསླབ་བྱ་བཟང་པོ་ཅིག་དང་འབྲེལ་ནས་ཡོང་གི་ཡོད་དུས་ཙ་ནས་དེ་འདྲའི་གང་ལས་བྱུང་བར་བྱེད་ཡག་གི་ཨ་ནི་རྨང་གཞི་འདྲ་བོ་དེ་རྩ་བའི་བླ་མའི་སྐུ་ཚེ་བརྟན་ཡག་ལ་ཞེ་པོ་ཅིག་གི་ད་རག་ལས་ཀྱི་འབྲེལ་བ་གྲུབ་བསྡད་པ་ཡིན་དུས་ཙ་ནས། ཨ་ནི་བླ་མའི་སྐུ་ཚེ་བརྟན་ཡག་དེ་གནད་འགག་ཆེན་པོ་ཅིག་ཆགས་ཡག་དེ་དེ་ཡིན་པ་རེད། འོ། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས་ཟེར་ནས་གསུངས་པ་ནང་བཞིན་དེ་འདྲས་ཀྱི་བླ་མ་སྐྱེས་བུ་དམ་པ་དེ་སྐུ་ཚེ་བརྟན་ཡག་དེ་གལ་ཆེན་པོ་བྱས་ནས་ཡིན་དུས་ཙང་ནས། ཨ་ནི་བརྟན་ཟེར་དེ་སྐུ་ཚེ་བརྟན་པའི་དོན་དག་བྱས། བཞུགས་པ་ཟེར་དུས་ཙང་ནས་ཨ་ནི་བསྟན་པ་དང་འགྲོ་བའི་དོན་དུ་དེ་འདྲས་ཀྱི་ག་སོ་ར་འཆི་བ་མེད་པའི་ཚེ་ཡི་རིག་འཛིན་བརྙེས་པའི་སྒོ་ནས་ཡུན་རིང་དུ་བསྟན་འགྲོའི་དོན་དུ་བཞུགས་པ་ཟེར་དེ་འདྲས་ཅིག་གོ་རྒྱུ་ཡིན་པ་བྱས། ད་བྱས་ན་དེ་འདྲས་ཅིག་གསོལ་བ་བཏབ་པར་བྱེད་པ་ལ་ཡང་ང་ཚོ་ཐོག་མར་མཁྱེན་དགོས་ཡ་གཅིག་དེ། ཡང་དཔེ་རུ་ཆ་བཞག་ན་རིག་འཛིན་གདུང་སྒྲུབ་ནང་ལ་དེ་འདྲས་འདུག་ཨང་། དཔེར་ན་ཡིད་བཞིན་ནོར་བུ་དེ་འབྱུང་བ་ལྔ་ཡི་བཅུད་ཡིན་ཏེ། འཁོར་ལོས་སྒྱུར་བའི་རྒྱལ་པོ་ལ། རྩོལ་བ་མེད་པར་གྲོགས་སུ་འགྱུར། རྒྱལ་པོ་དགུང་དུ་གཤེགས་པ་ན། ས་རྡོ་གཞན་གྱིས་མི་ཐུབ་པར། ཕྱི་ཡི་རྒྱ་མཚོ་ཆེན་མོའི་ནང་། འབྱུང་བ་རིན་ཆེན་ཆགས་པར་འགྱུར། དེ་བཞིན་མན་ངག་ཟབ་མོའི་དོན། ངེས་དོན་སྟོན་པའི་བླ་མ་དེ། སངས་རྒྱས་ཀུན་གྱི་སྤྲུལ་པ་ཡིན། བདག་ལ་སངས་རྒྱས་ཀུན་ལས་ལྷག། ལས་ཅན་གང་ཟག་ཡོད་པའི་སར། ཨ་ནི་རྩོལ་བ་མེད་པར་འབྱུང་བར་འགྱུར། ཨ་ནི་དད་མེད་ལམ་ལོག་སྡིག་བཅུའི་གནས་ལ། དེ་ནི་ཞུགས་པར་མི་འགྱུར་ཏེ། སངས་རྒྱས་ཞིང་དུ་གཤེགས་པར་འགྱུར་ཟེར་ཅིག་ཡོད་དང་། དེ་ག་རེ་སྟོན་དགོས་རེད་ཟེར་ལབ་པ་ཡིན་ན། ཡིད་བཞིན་གྱི་ནོར་བུ་དེ་འཁོར་ལོས་སྒྱུར་བའི་རྒྱལ་པོ་ལ་རྩོལ་བ་མེད་པར་གྲོགས་སུ་འགྱུར་ཡ་ཅིག་དང་། འཁོར་ལོས་སྒྱུར་བའི་རྒྱལ་པོ་དེ་ཨ་ནི་གལ་ཏེ་བཞུགས་མེད་པ་ཡིན་ན། ཨ་ནི་ཡིད་བཞིན་གྱི་ནོར་བུ་དེ་སྐབས་གང་ཡིན་ལ་ཡག་གི་དེ་ཁོ་རང་ཕྱིའི་རྒྱ་མཚོ་ཆེན་པོ་ཡིན་ན་འདྲ། དེ་ལ་ཡག་གི་དེ་ཕར་རང་བཞིན་གྱིས་མེད་པ་ཆགས་འགྲོ་གི་རེད། དོན་དག་ཅིག་ཡིན་པ་རེད། ནས་ཡིན་དཔེ་དེ་བཞིན་དུ་མན་ངག་ཟབ་མོའི་དོན་ངེས་དོན་སྟོན་པའི་བླ་མ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ་དང་དེ་དག་ཨ་ནི་ལས་དང་སྨོན་ལམ་དང་དེ་འདྲས་ཀྱི་བསྟན་པ་དང་འགྲོ་བའི་དོན་རྒྱ་ཆེན་པོ་མཛད་སའི་གི་ཡུལ་དེ་ལ་བསམ་བཞིན་དུ་ཨ་ནི་སྐུ་ཡི་སྐྱེ་བ་བཟུང་བྱས་འདུག་བྱས་ནས་ཕེབས་པ་ཡིན་དུས་ཙང་ནས། དེ་འདྲས་ཀྱི་ཕྱི་ནང་གི་རྟེན་ཚང་མ་འཛོམས་བསྡད་སའི་གང་ཟག་ཡོད་ས་དེ་ལ་ཨ་ནི་ཡུན་རིང་དུ་བཞུགས་གནང་གི་རེད། དེ་ཡི་རྟགས་ག་རེ་བསྟན་དགོས་རེད་ཟེར་ན། བླ་མ་དེ་སངས་རྒྱས་ཀྱི་བྱེད་པ་པོ་ཡིན་པ། སངས་རྒྱས་ཀྱི་འཕྲིན་ལས་ཀྱི་བྱེད་པ་པོ་ཡིན་པ། དེ་ལ་བརྟེན་ནས་ང་རང་ཚོས་གསོལ་བ་བཏབ། དད་པ་དང་སྨོན་ལམ་དང་ཡིད་ཆེས་དང་དེ་འདྲ་བྱས་ནས་ཕྱི་ནང་གི་རྐྱེན་དེ་ག་ཚང་མ་འཛོམས་པ་ཡིན་ན། སྐུ་ཚེ་བསྐལ་པ་མང་པོའི་རིང་ལ་ཡང་དེ་བཞུགས་རྒྱུ་ཡོད་དེ་བས། ཨ་ནི་དེ་འདྲའི་ལོ་རྒྱུས་སྒང་ལ་མང་པོ་ཡོད་རེད་དང་། ཡིན་ན་ཡང་ད་བླ་མ་ད་ལྟ་བླ་མ་དང་རྡོ་རྗེ་སློབ་དཔོན་ཟེར་ཡ་རེད་པ། ད་དེ་ཚོའི་གྲས་དེ་ལ་ཡང་རིགས་གཅིག་དེ་སངས་རྒྱས་ཚར་ནས་དེ་ཚོ་བྱས་ནས་སེམས་ཅན་གྱི་དོན་དུ་ཕེབས་པ་གཅིག། ཁ་ཅིག་ཡང་ལམ་ལ་སློབ་བཞིན་པའི་དེ་འདྲའི་ཡོད་པ་བྱས། གང་ལྟར་ཀྱང་བསྟན་པ་དང་འགྲོ་བའི་དོན་རླབས་པོ་ཆེ་མཛད་མཁན་དེ་གས་དེ་སྐུ་ཚེ་བརྟན་པར་ཕྱི་ནང་གི་རྐྱེན་འཛོམས་པའི་སྒོ་ནས་གསོལ་བ་འདེབས་ཀྱི་ཡིན་ན། ཨ་ནི་ཏིང་ངེ་འཛིན་དང་རྫས་དང་སྔགས་དང་ཕྱི་ནང་གི་རྟེན་འབྲེལ་དང་དེ་འདྲའི་གི་མཐུ་ལ་བརྟེན་ནས་སྐུ་ཚེ་ཡུན་རིང་པོ་བཞུགས་ཡག་གི་གནད་འགག་ཅིག་ཡོད་པ་ཅིག་བྱས་ཏེ་ཐོག་མར་མཁྱེན་དགོས་དེ་དེ་ཅིག་རེད་དང་། ད་དེ་ནས་གཉིས་པ་དེ་དེ་འདྲའི་གི་བརྟན་བཞུགས་ཀྱི་ངོ་བོ་དང་བརྟན་བཞུགས་འབུལ་སའི་ཡུལ་དེ་བླ་མ་སྐྱེས་བུ་དམ་པ་དེ་དང་དེ་དག་ལ་སོགས་པ་དེ་གས་ལ་འབུལ་གྱི་ཡོད་པ་ཡིན་ན། འབུལ་བ་པོའི་གང་ཟག་དེ་ཨ་ནི་དད་པ་དང་དམ་ཚིག་ལྡན་པའི་སློབ་མ་རྣམས་ཀྱིས་ཡ་བརྟན་བཞུགས་འབུལ་ཡག་གི་དེ་འདྲའི་དང་པོ་ཉིད་ལ་ཡག་དེ་བླ་མ་ལ་གསོལ་བ་བཏབ། བརྟན་བཞུགས་དེ་འདྲ་ཅིག་ཕུལ་ཆོག་ག་ཅེས་ཡ་གསོལ་བ་བཏབ་ནས་བླ་མས་དེ་འདྲས་འགྲིག་གི་རེད་ཞལ་བཞེས་འདྲ་བོ་ཅིག་ཐོབ་པ་ཡིན་ན། དེ་ལ་དཔག་པའི་ནི་ཆོ་ག་ག་འདྲས་བྱེད་དང་དུས་ཚོད་ག་འདྲས་བྱེད་དེ་དང་མཉམ་དུ་ལ་ཨ་ནི་བརྟན་བཞུགས་ཀྱི་ཆོ་ག་ག་རེ་འདོན། དེ་དང་བརྟན་བཞུགས་ཀྱི་ཆོ་གའི་ནང་ལ་ཡང་དེ་ལས་ཡི་དམ་ད་སྤྱིར་བཏང་བྱས་པ་ཡིན་ན་མདོ་ལུགས་ཀྱི་བརྟན་བཞུགས་བྱེད། ཨ་ནི་སྔགས་ཕྱོགས་ཀྱི་བརྟན་བཞུགས་བྱས་ནས་བརྟན་བཞུགས་རིམ་པ་རུ་གཉིས་འདུག་ཨང་། མདོ་ཕྱོགས་ཀྱི་བརྟན་བཞུགས་ཕུལ་སྟངས། ཡང་སྔགས་ཀྱི་ཆོ་ག་དང་འབྲེལ་ནས་བརྟན་བཞུགས་ཕུལ་སྟངས་བྱས་ཡོད་པ་བྱས། ད་ཡོངས་གྲགས་འདྲ་བོ་དེ་མང་ཆེ་བ་དེ་སྔགས་ཀྱི་ཡི་དམ་ཁྱད་པར་ཅན་དེ་འདྲས་དང་འབྲེལ་ནས་ཆོ་ག་ཕུལ་ཡ་དེ་ཚོ་དེ་ཡིན་པ་རེད། དེ་འབུལ་བར་བྱེད་པ་ལ་ཡང་དང་པོ་ཐོག་མར་ཞིང་ཁྱད་པར་ཅན་བླ་མ་ལ་གསོལ་བ་འདེབས་པ་དེ་སྔོན་དུ་སོང་། ཨ་ནི་ཞིང་མཆོག་འདུས་པ་རྒྱ་མཚོ་དེའི་གསོལ་འདེབས་ཞུས་བྱས་ནས་ད་དེ་ཨ་ནི་ཚོགས་པ་ཚོགས་ཡ་ཅིག་བྱས། དེ་ལ་ཡང་བརྟན་བཞུགས་ཕུལ་བར་བྱེད་པ་ལ་ཡང་རྫས་དང་སྔགས་དང་དེ་འདྲས་བྱས་ནས་མང་པོ་ཅིག་ཕྱི་ནང་གི་རྐྱེན་འདྲ་བོ་དེ་འཛོམས་ཡ་ཅིག་བྱུང་བ་ཡིན་ན། ཡང་དེའི་དགོས་ཆེད་ཁྱད་པར་ཅིག་ཡོད་དུས་ཙ་ནས་དེ་ལ་ཡང་དེ་རྫས་ཀྱི་ཆ་ནས་མཎྜལ་དེ་འདྲས་ཀྱི་ད་ལུས་ལོངས་སྤྱོད་དུས་གསུམ་དགེ་ཚོགས་དང་བཅས་པ་དེ་གའི་དེ་ཡང་མཚོན་པར་བྱེད་ཡག་གི་མཎྜལ་དང་། ཨ་ནི་སྐུ་དང་གསུང་དང་སྐུ་ཡི་རྟེན་གསུང་གི་རྟེན་རེད་བ། སྐུ་ཡི་རྟེན་དེ་ལ་སངས་རྒྱས་ཀྱི་སྐུ་འདྲ་ཨ་ནི་ཕུལ་ཡག་དེ་ནས་གསུང་གི་རྟེན་ལ་ཡང་གླེགས་བམ་དེ་འདྲ་ཕུལ་ཡག་ཐུགས་ཀྱི་རྟེན་ལ་མཆོད་རྟེན་དེ་འདྲ་ཕུལ་ཡག་དེ་ནས་ན་བཟའ་ནང་ལ་དབུ་ཞྭ་དང་ནི། སྣམ་སྦྱར་ཆོས་གོས་གདིང་བ་ནི་མཐང་གོས། དེ་ནས་སྟོད་ལུང་ཟེར་ལུང་བཟེད་དེ་འདྲ་དང་། ཨ་ནི་འཁར་གསིལ་དང་། དེ་བཞིན་དུ་བཀྲ་ཤིས་རྟགས་བརྒྱད་དང་བཀྲ་ཤིས་རྫས་བརྒྱད། འོ་ད་དེ་འདྲའི་གི་ཚོགས་འཁོར་དང་བཅས་པ་དེ་གའི་དེ་ཕུལ་ཡག་གི་གྲ་སྒྲིག་དེ་གའི་དེ་ཡོངས་སུ་ཚང་བ་གནང་དགོས་ཡ་དེ་ཐོག་མར་འཛོམས་དགོས་ཡ་གཅིག་དེ་དེ་ཡིན་པ་རེད། ད་དེ་འདྲའི་གི་བརྟན་བཞུགས་དེ་གའི་དེ་ཕུལ་བར་བྱེད་ཡག་གི་དུས་ཚོད་དེ་ཡང་སྤྱིར་བཏང་བྱས་པ་ཡིན་ན་དུས་ཚོད་ལ་ཡག་དེ་བླ་མ་སྐུ་ཚེ་སྐུ་ན་གཞོན་གཞོན་དུས་ནས་ཕུལ་ཡག་ཡོང་གི་རེད་བ། ད་དགུང་ལོ་བགྲེས་པོ་དེ་འདྲས་དང་ཡང་དགོས་པའི་དབང་གིས་ད་ཕྱི་ནང་གི་བར་ཆད་དེ་འདྲས་དང་དེ་འདྲས་ཀྱི་རྐྱེན་བྱུང་དུས་ཙ་ནས་ཡང་གློ་བུར་དུ་ཕུལ་ཡག་དེ་འདྲས་ཡོང་གི་རེད་བ། ད་ཕུལ་བའི་དུས་ཚོད་དེ་ཚེས་བཟང་དུས་བཟང་འདྲ་བོ་ཅིག་བལྟས་པ་ཡིན་ན་ཡང་རྐྱེན་ལ་ཡང་ཁྱད་པར་ཅིག་ཡོད་ཡིན་པ་རེད། དེ་འདྲས་ཀྱི་ཨ་ནི་ཚེས་བཟང་དུས་བཟང་འདྲ་བོ་ཅིག་ལ་སྟབས་བསྒྲིགས་ནས་ཕུལ་ཡག་དང་། དེ་ནས་སྔ་དགོང་བར་གསུམ་བྱས་པ་ཡིན་ན་སྔ་དྲོ་བརྟན་བཞུགས་ཕུལ་ཡག་དེ་གཙོ་བོ་དེ་ཨ་ནི་སྔ་དྲོ་ཕུལ་བྱས་དེ་འདྲ་ཅིག་ཡིན་པ་རེད་དང་། རྩ་བའི་བྱས་པ་ཡིན་ན་བརྟན་བཞུགས་ཟེར་དུས་ཙ་ནས་ཁོ་བླ་མ་ལ་ཡང་སྐུ་ཚེ་བརྟན་པར་ཞུ་ཡག་ཅིག་ཡིན་དུས་ཙ་ནས་རང་གི་བཀའ་བཞིན་སྒྲུབ་པའི་མཆོད་པ་ཡག་པོ་ཅིག་བསྒྲུབས་ནས་ཕ་གི་བླ་མ་ལ་ཡག་དེ་ཕུར་ཚུགས་གསོལ་འདེབས་འདྲ་བོ་ཅིག་ཡག་པོ་ཅིག་བཏབ་ནས་དུས་ཚོད་ག་དུས་ཕུལ་ན་ཡང་འགྲིག་དེ་འགྲིག་གི་ཡོད་པ་རེད། རྒྱས་བསྡུས་སྣ་མིན་སྣ་ཚོགས་ཡོད་དུས་ཙ་ནས། ཡིན་ན་ཡང་ད་ལྟའི་ཞུ་ཡག་གི་བརྟན་བཞུགས་རྒྱས་པའི་དབང་དུ་བཏང་པ་ཡིན་ན་ཡང་ཆོ་ག་ཆེན་མོ་ཅིག་དང་འབྲེལ་ནས་ཕུལ་ཡག་དང་། དེའང་ཨ་ནི་ཚེས་བཟང་དུས་བཟང་འདྲ་བོ་ཅིག་ལ་ཕུལ་ཡག་བྱས། དེ་ཨ་ནི་ཞོགས་པ་འདྲ་བོ་ཅིག་ལ་ཡག་དེ་ཕུལ་གྱི་ཡིན་ན་སྔ་དྲོ་དེ་ལ་ཡང་ཁོ་གནད་འགག་ཅིག་ཡོད་རེད། ཟླ་བ་ནས་ཡར་ངོ་ཟེར་ཡག་རོ། ཞོགས་པ་ཡིན་ནའི་ཨ་ནི་ཉི་མ་དེའི་ད་ཡར་འཕེལ་གྱི་དུས་ཚོད་འདྲ་བོ་ཅིག་ཡིན་དུས་ཙ་ནས་ཞོགས་པའི་བརྟན་བཞུགས་འདྲ་བོ་ཕུལ་ཡག་ཅིག་བྱས། དེ་ཡོང་བར་བྱེད་པ་ལ་ཨ་ནི་བརྟན་བཞུགས་འབུལ་མཁན་གྱི་སློབ་མ་དེ་གའི་དེའི་ནང་ནས་ད་གཙོ་བོ་གཙོ་བོ་ཅིག་དེ་ཡང་དེའི་ནང་ལ་བརྟན་བཞུགས་འབུལ་ཡུལ་གྱི་བླ་མ་ད་རྡོ་རྗེ་སློབ་དཔོན་ཟེར་དེ་ཅིག་ཡོད་པ་བྱས། ད་འབུལ་བ་པོའི་ནང་ལ་ཡང་སློབ་དཔོན་ནང་ཉིད་ཅིག་དཔེར་ན་ཆ་བཞག་ན་ཆོ་ག་ཅིག་འདོན་དགོས་རེད་བ། ད་ང་ཚོ་དེའི་སྔགས་ཀྱི་ཆོ་ག་ཅིག་འདོན་དགོས་ན་དེའི་སྔགས་ཀྱི་ཆོ་ག་དེ་འདོན་དུས་ཙ་ནས་ཐོག་མར་སྐྱབས་འགྲོ། ཨ་ནི་ཐེག་པ་ཆེན་པོའི་ཆོས་ཡིན་དུས་ཙ་ནས་སེམས་བསྐྱེད། བྱང་ཆུབ་ཀྱི་སེམས་དེ་འདྲ་འགྲོ་གནང་ཡག་དེ་ནས་ཚད་མེད་བཞི་སྒོམ་ཡག་དེ་ནས་བདག་བསྐྱེད་རེད་བ། རང་ཉིད་ལྷར་བསྐྱེད་པའི་བསྐྱེད་ཆོག་བྱས་ནས་བདག་བསྐྱེད་སྒོམ་ཡག་དེ་ནས་མདུན་བསྐྱེད། མདུན་ལ་ཡག་དེ་དམ་ཚིག་པ་སྤྱན་དྲང་ཡག་དང་། མདུན་ལ་ཡག་དེ་པདྨ་དང་ཆུ་མཚོ་དང་རི་རབ་དང་གང་དག་ཀྱང་མདུན་ལ་ཡག་དེ་ལྷ་ཚོགས་རྣམས་གསལ་བཏབ་པའི་མདུན་བསྐྱེད་སྒོམ་ཡག་དེ་ནས་ཡང་བུམ་པ་སྒྲུབ། རིན་ཐང་བུམ་པ་དེ་གས་གྲུབ། དེ་དང་མཉམ་དུ་ལ་སྐབས་གང་ཡིན་གྱི་ཚེ་རིལ་དང་ཨ་ནི་ཚེ་ཆང་དང་ད་ནི་འབྲང་རྒྱས་ཟེར་ལ་སོགས་པ་དེ་ཚོའི་གྲས་དེ་གས་དེ་ཆོ་ག་དང་འབྲེལ་ནས་སྒྲུབ་དགོས་ཀྱི་ཡོད་དུས་ཙང་ནས་དེ་ལ་རྡོ་རྗེ་སློབ་དཔོན་གཅིག་དགོས་ཀྱི་འདུག་ཨང་། དེ་ཕུལ་སའི་བརྟན་བཞུགས་ཕུལ་སའི་རྡོ་རྗེ་སློབ་དཔོན་གཅིག་ཡོད་རེད། དེ་དང་མཉམ་དུ་ལ་ད་ལྟ་དེ་ཕུལ་མཁན་གྱི་སློབ་མའི་ནང་ནས་ཡང་བརྟན་བཞུགས་ཕུལ་བ་པོའི་ད་ལྟ་རྡོ་རྗེ་སློབ་དཔོན་ཡ་གསོལ་འདེབས་གནད་འགག་འགྲོ་དེ་གས་དེ་ཡར་ཞུ་མཁན་ཨ་ནི་དེའི་ནང་ནས་གཙོ་བོ་འགྲོ་གཅིག་དགོས་ཀྱི་ཡོད་པ་བྱས། དེ་ལ་ཡང་དེ་ནི་ཆོ་ག་གང་དང་གང་ཡིན་པ་དེ་གས་དེ་ཚང་དགོས་ཡ་དེ་ཐོག་མའི་བྱེད་སྒོ་རྣམ་གསུམ་ནང་ནས་ཡང་དེ་དང་པོ་གྲ་སྒྲིག་གནང་དགོས་ཡ་དེ་དེ་གས་དེ་གལ་ཆེན་པོ་ཡིན་པ་རེད། བརྟན་བཞུགས་དངོས་གཞིའི་བྱེད་སྒོ་དང་འབུལ་མཚོན་རྟེན་འབྲེལ་གྱི་རྫས་སོགས་ཀྱི་འགྲེལ་བརྗོད་གསར་འགྱུར་འདོན་ཐེངས་རྗེས་མར་གཟིགས་འབུལ་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་ཞིབ་ཕྲ་tibet.net་དང་བོད་ཚེག་ཨེ་ཤི་ཡ་ཤི་ཙང་ཀྲི་ཡེ་ཚེག་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོག་ཏུ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངས་བདུན་ཕྲག་གཅིག་སྟེ་བོད་ཟླ་4་པ་ཕྱི་མའི་ཚེས་12་ནས་ཚེས་18་བར་དང་སྤྱི་ཟླ་6་པའི་ཚེས་17་ནས་ཚེས་23་བར་གྱི་བདུན་གཅིག་གི་ཚེས་ཆ་བཟང་ངན་དང་རྩིས་འབྲས་གལ་ཆེ་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བུམ་སྟོང་གནས་མཆོག་ནི་ལྷོ་རུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་མཁན་ཡོངས་ནས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། ལྷག་པར་དུ་ལྷོ་ཕྱོགས་སུ་གལ་ཆེའི་ལས་དོན་གཉེར་རྒྱུར་འཛེམ་པ་གནང་གལ་ཆེ་བ་ཡིན་ཅིང་། དམིགས་བསལ་ཆང་སའི་དགའ་སྟོན་སོགས་བྱེད་སྐབས་ཕོ་མོའི་བཞུགས་གྲལ་ལྷོ་ཕྱོགས་སུ་གཏད་མི་རུང་བ་ཡིན་ཞིང་། གལ་སྲིད་ཕྱོགས་དེ་གར་ལས་དོན་སོགས་མ་གནང་ཀ་མེད་ཡིན་ཚེ། བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བསྟན་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་རྗེས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་གཉིས་དང་འབྱུང་འཕྲོད་ངན་པའི་ཚེས་གྲངས་ལྔ་བཅས་འདུག་ལ། དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་གཉིས་པོ་ནི། བོད་ཟླ་4་པ་ཕྱི་མའི་ཚེས་15་རེས་གཟའ་ཟླ་བ་དང་སྤྱི་ཚེས་20་དང་། བོད་ཟླ་4་པ་ཕྱི་མའི་ཚེས་17་རེས་གཟའ་ལྷག་པ་དང་སྤྱི་ཚེས་22་གཉིས་པོ་ཡིན་ཞིང་། དེ་ནས་འབྱུང་འཕྲོད་ཀྱི་ཆ་ནས་ངན་པའི་ཚེས་གྲངས་ལྔ་པོ་ནི། བོད་ཟླ་4་པ་ཕྱི་མའི་ཚེས་12་རེས་གཟའ་པ་སངས་དང་སྤྱི་ཚེས་17། བོད་ཟླ་4་པ་ཕྱི་མའི་ཚེས་13་རེས་གཟའ་སྤེན་པ་དང་སྤྱི་ཚེས་18། བོད་ཟླ་4་པ་ཕྱི་མ་ཚེས་14་རེས་གཟའ་ཉི་མ་དང་སྤྱི་ཚེས་19། བོད་ཟླ་4་པ་ཕྱི་མ་ཚེས་16་རེས་གཟའ་མིག་དམར་དང་སྤྱི་ཚེས་21་དང་། བོད་ཟླ་4་པ་ཕྱི་མའི་ཚེས་18་རེས་གཟའ་ཕུར་བུ་དང་སྤྱི་ཚེས་23་བཅས་རེད་འདུག་དེ་ནས་བོད་ཚེས་14་རེས་གཟའ་ཉི་མའི་ཉིན་གསོ་སྦྱོང་གི་ཉི་མ་ཡིན་ཞིང་། ཉིན་དེར་མཚོན་ན་འདུལ་བ་འཛིན་པ་རྣམས་དགེ་བ་གསོ་བར་བྱེད་པ་དང་སྡིག་པ་སྦྱོང་བར་བྱེད་པའི་ཉི་མ་ཁྱད་དུ་འཕགས་པ་ཞིག་ཡིན་ཞིང་། གཞན་ཡང་མི་སེར་ཕལ་པ་ཚོ་ཡིན་ན་ཡང་ཉིན་དེར་དགོང་བཅད་བྱེད་ཐུབ་ན་དགེ་བའི་རྒྱུར་དམིགས་བསལ་ཡོད་པ་གསུངས་ཡོད། དེ་བཞིན་ཆུ་ཚགས་ཀྱི་ཉི་མ་ཡང་འཁེལ་བཞིན་འདུག་པས་འགྲིམ་འགྲུལ་གནང་སྐབས་ཡིད་གཟབ་གནང་གལ་ཆེ་བ་དང་། དེ་ཉིན་ཕྱོགས་བསྐྱོད་བྱེད་དགོས་ཚེ་ཆུ་ཚགས་ཀྱི་གཏོ་བཅོས་གནང་གལ་ཆེ་བ་དང་། གཏོ་བཅོས་ནི་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཉེས་འབྲས་སྲུང་ཐུབ་པ་ཡིན། གཞན་ཡང་བོད་ཚེས་16་རེས་གཟའ་མིག་དམར་དང་སྤྱི་ཚེས་21་ལ་བོད་ལུགས་ལོ་ཐོ་ལྟར་ན་དབྱར་ཉི་ལྡོག་ཟིན་པ་ཡིན། དེ་བཞིན་ཆར་དུས་ཀྱང་འགོ་བཙུགས་པ་ཡིན་ལ། དུས་ཚིགས་དབང་དུ་བྱས་ན་ལོག་ཞག་21་འདྲེན་འགོ་ཚུགས་པ་ཡིན། གཞན་ཡང་ཞིབ་ཕྲའི་ལེགས་ཉེས་སོགས་པ་ནི་ཉིན་རེའི་རྩིས་འབྲས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། ལས་དོན་གལ་ཆེའི་རིགས་འགོ་འཛུགས་མ་གནང་གོང་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན་པས་དེ་དོན་ཐུགས་སྣང་ཡོད་པ་ཞུ། ཐུགས་རྗེ་ཆེ།